བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སླར་ཡང་དུས་གསུམ་གྱི་འཚམས་པའི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ང་རང་ཚོ་གི་སྤྱི་ཚོགས་ཀྱི་གནས་སྟངས། ད་རིང་ཁ་སང་གྲོས་ཚོགས། དེ་ནས་གཞི་རིམ་མི་མང་འདི་གི་སྐོར་ལ་རོབ་ཅིག་ཨ་ནི་མདོར་བསྡུས་ཅིག་ད་བཤད་ཀྱི་ཡིན། རྣམ་པ་ཚོ་མགོ་ནས་གཞུག་བར་དུ་ཉན་རོགས་བྱེད། མཆན་མ་བརྒྱབ་སྔོན་ནས། ད་negative comments ལབ་ཀྱི་རེད་བ། མཆན། དང་པོ་ནས་སོ་སོའི་ལྟ་བ་འཛིན་པའི་ཐོག་ནས་ཅིག་བཤད་བསྡད་མཁན་ཅིག་ཡོད་རེད་བ། འདིའི་གི་ཐོག་ལ་ཞུ་གི་ཡོད་རེད་བ། འདི་ཚོ་སྐད་ཆ་ཆ་ཚང་ཉན། ཨ་ནི་མཆན་རྒྱག་ན་འགྲིག་གི་རེད་ཞུ་ཡས་ཡིན་རེད་བ། སྤྱིར་བཏང་མཆན་རྒྱག་པ་ཙམ་གྱིས་ཐུགས་རྗེ་ཆེ་ཞུ་ཡས་ཡིན། སོ་སོ་བསམ་བློ་བཏང་སྟངས་རེད། འདི་ལ་ཁྱད་པར་གལ་དགོས་ཤིག་མཐོང་གི་མི་འདུག་ངས་རེད་བ། ད་ད་རིང་ཨ་ནི་མི་མང་འདི་ཚོ་ལ་ཡ། ད་ག་རེ་ཤེས་ཡོད་རེད་ལབ་ན། དམངས་གཙོའི་གི་ཨ་ནི་ལམ་ལུགས་ཀྱི་འགྲོ་སྟངས་ཏོག་ཙམ་ཅིག་ཤེས་ཡོད་རེད། ད་རིང་གཞི་རིམ་མི་མང་སྐད་རྒྱག་མཁན་ནང་ནས། ཨ་ནི་སྤྱི་འཐུས་ཀྱི་གྲོས་ཚོགས་ག་འདྲས་ཚུགས་ཀྱི་འདུག་ཁྲིམས་ལབ་ཡས་འདི་གལ་ཆེན་པོ་ག་འདྲས་ཡིན་མིན་འདི་ད་རིང་ཏོག་ཙམ་ཅིག་མགོ་ཚོས་རེད། རྒན་གོག་འདི་ཚོ་རེད་བ། འདི་ང་དངོས་གནས་དགའ་སྤོབས་ཞུ་བྱུང་། ད་རིང་འདི་ཨ་ནི་གཞི་རིམ་མི་མང་གི་ཨ་ནི་འགོ་ཁྲིད་བྱེད་པ་འདི་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན་ད། འདི་ང་ཚོ་མི་མང་རྒན་གོག་མང་པོ་ཅིག་ལ་ད་སློབ་སྦྱོང་མང་པོ་ཅིག་རག་ཡོད་རེད་བ། དམངས་གཙོའི་གི་དངོས་གནས་དམངས་གཙོའི་གི་ལམ་ལུགས་ཀྱི་ཐོག་ལ་ཡ་ཨ་ནི་སློབ་སྦྱོང་ཡག་པོ་རག་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཡིན་ན་བློ་ཕམ་ཅིག་ལ་རྣམ་པ་ཚོ་གི་ཨ་ནི་ཅིག་དགོས་མཁོ་ལབ་དགོས་རེད། རྣམ་པ་ཚོ་གི་དོན་ཚན་ལྔ་དེ་ནི་འགྲུབ་ཡོད་མ་རེད་བ། ད་འདི་ལ་དགོངས་སེལ་ཞུ་ཡ་ཡིན། གང་ཡིན་ཟེར་ན་ཁོའི་ཁྲིམས་ཀྱི་ནང་ལ་མེད་པ་ཡིན་ན་ཁྲིམས་ཀྱི་སྒང་ལ་འགྲོ་ཆོག་ཡ་ཡོད་མ་རེད་བ། ཨ་ནི་ཁྲིམས་ཀྱི་དབང་སྒྱུར་མ་གཏོགས་གང་ཟག་གི་དབང་སྒྱུར་སྒང་ལ་འགྲོ་ཡ་མེད་པ་འདི་ད་རིང་གསལ་པོ་ཞུ་ཧ་གོ་རེད་བ། འདི་གཅིག་རེད། ང་ཚོ་འཛམ་བུ་གླིང་འདི་གི་ནང་ལ་ག་རེ་འདས་པའི་གི་ལོ་རྒྱུས་ནས་ག་རེ་སྦྱང་ཡ་ཡོད་རེད་ལབ་པ་ཡིན་ན། ད་དཔེར་ན་ཨ་ཧྥི་རི་ཀ་ལུང་པ་ནས་བྱས་རེད་བ། རྒྱལ་ཁབ་ག་ཚད་འདུག་ལུང་པ་ཕྱུག་པོ་ཞེ་པོ་རེད། ཡིན་ནའི་ལུང་པ་གི་མི་སྤྲང་གོག་གཉའ་གནོན་ནང་ག་ཅན་ལྷག་ཡོད་རེད། འདི་གང་ཟག་གི་དབང་སྒྱུར་ཤུགས་ཆེ་དྲགས་ནས་ལྐོག་ཟ་རུལ་སུངས་ཤུགས་ཆེ་དྲགས་ནས་སྤྲང་གོག་ཆགས་རེད། ད་ནང་ད་Middle East རེད་བ། ད་དཀྱིལ་ཤར་ཕྱོགས་ཕྱོགས་ལ་ཡ་སྣུམ་གྱི་ལུང་པ་མང་པོ་ཞེ་པོ་ཡོད་རེད། ད་ཨི་རན། ཨི་རག། ཁུ་ཝེཊ། འོ་ད་འདི་ནས་མར་ཕྱིན་པ་ཡིན་ན་ཨི་ཟི་རལ། ཨི་ཇིབ། ལེ་བྷ་ནོན། ཚང་མ་ལུང་པ་ཕྱུག་པོ་ཞེ་པོ་རེད་དཔལ་འབྱོར་གྱི་ཐོག་ལ། ཡིན་ན་མི་མང་གཉའ་གནོན་པད་ཁོ་ར་སྤྲང་གོག་སྤྲང་རྐྱང་ཆགས་རེད། ག་རེ་བྱས་རེད་ལབ་ན་ལུང་པ་འདི་གི་ནང་ལ་དཔལ་འབྱོར་ཡོད་ན་གི་གང་ཟག་གི་དབང་སྒྱུར་ཁོ་རང་གི་ཐོག་ནས་ཆབ་སྲིད་ནག་པོ་ཁྲིད་ནས་ཁྲིམས་ཀྱི་དབང་སྒྱུར་མ་འགྲོ་ཙང་གི་ད་ལྟ་བར་དུ་སུ་མྱངས་རེད། མི་མང་ཚང་མ་མྱངས་རེད། སྤྲང་གོག་སྤྲང་རྐྱང་ད་ལྟ་བར་དུ་ལུང་པ་འདི་འདྲ་ཕྱུག་པོ་ཅིག་ཡིན་པའི་ཆ་ནས་མི་མང་རྐྱང་རྐྱང་མྱངས་དེ་རེད། གཞན་པ་དངོས་གནས་བྱས་ན་ལུང་པ་ཕྱུག་པོ་འདི་འདྲ་ཅིག་དཔལ་འབྱོར་ཕྱུག་པོ་འདི་འདྲ་ཅིག་རོ་མི་མང་ག་ཅིག་མྱངས་དགོས་རེད། ད་ད་ལྟ་བར་དུ་དམག་རྒྱག་ནས་བསད་རེས་རྩེ་དེ་འོ་ནང་ཁུལ་ལ། འདི་ང་ཚོ་འདས་པའི་གི་ལོ་རྒྱུས་ད་ལྟ་མཐོང་ཡ་འདི་རེད། འདི་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ལབ་ན། ཁྲིམས་ཀྱི་དབང་སྒྱུར་ལ་མ་འགྲོ་ནས་ཨ་ནི་ཆབ་སྲིད་ནག་པོ་བཙལ་ནས་ཆགས་ཀྱི་ཡོད་རེད། འདི་དཔེ་གཅིག་པ་གཅིག་རྐྱང་ང་ཚོ་དེ་ལ་ག་རེ་མྱངས་དགོས་རེད་ལབ་ན། མི་རྒན་པ་ཚང་མ་མགོ་སྐོར་ཐེབས་ནས་ཁྲིམས་ཀྱི་དབང་སྒྱུར་དེ་སྒང་ལ་གལ་ཆེན་པོ་མ་བརྩི་བ་བྱས། གང་ཟག་གི་དབང་སྒྱུར་ལ་གལ་ཆེན་པོ་བརྩིས་ནས་ཨ་ནི་ལམ་སྟོན་ནས་མགོ་སྐོར་བཏང་ནས་དཀའ་ངལ་ཆགས་རེད། ད་མགོ་སྐོར་སེལ་ཐག་ཆོད་དེ་ག་རེ་མཁྱེན་གྱི་རེད་ལབ་ན། ཁ་སང་ཉམས་པ་སླར་གསོ་གི་དམིགས་ཡུལ་དེ་འགྲུབ་རེད། ད་རྡོག་རྡོག་བཤད་པ་ཡིན་ན། ཉམས་པ་སླར་གསོ་གིས་ག་རེ་ལབ་ཀྱི་ཡོད་རེད་ལབ་ན། ཁྲིམས་ཁང་དེ་གཙང་མ་བཟོས་ནས་གཙང་མ་བླུག་དགོས་ཡོད་ལབ་ནས་བླུག་བཅུག་ཡོད་མ་རེད། ད་ཕར་ཀྱོག་ཚུར་ཀྱོག་འགྱིག་ཆི་རི་འདྲ་བོ་གནང་ནས་ཁྲིམས་དེ་ཚོ་པུ་ར་མགོ་སྐོར་བཏང་ནས། ད་ད་རིང་འདི་ལ་གསལ་པོ་ཞུ་ཧ་གོ་ཡ་རེད། ཁྲིམས་ཁང་ལ་ཡོད་པ་དེ་གཙང་མ་བཟོས་རེད། ལོ་5་གི་དུས་ཡུན་བཞག་དུས་སྒང་ལ་ཁོ་རང་ལོ་5་རྫོགས་འགྲོ་བར་ཕྱི་ཟླ་10་པ་ལ། དམ་འབུལ་ཞུས་ནས་ལོ་5་བར་དུ་མ་གཏོགས་བཞུགས་ཆོག་གི་མེད་པ་གི་བཟོས་པ་འདི་ལ་བརྟེན་ནས། ཁྲིམས་འཆར་འདི་ལ་བརྟེན་ནས། ད་ཉམས་པ་སླར་གསོ་གི་དམིགས་ཡུལ་དོན་དག་འདི་འགྲུབ་རེད་ད། དོན་དག་རྡོག་རྡོག་འདི་རེད། ག་རེ་བྱས་ནས་འགྲུབ་རེད་ལབ་ན། ང་ཚོ་གིས་བཤད་ནས་འགྲུབ་ཡོད་མ་རེད། ད་ཁྱེད་རང་ཚོ་གིས་བཤད་ནས་འགྲུབ་རེད། འདི་ཐུགས་རྗེ་ཆེ་ཞུ་ཡ་ཡིན། གང་ཟག་གི་དབང་སྒྱུར་ལ་འགྲོ་གི་མེད་པ་འདི་ཧ་གོ་རེད། ད་སྔོན་མ་ནས་མི་མང་ལ་གོ་ནོར་ག་རེ་ཐེབས་ཡོད་ལབ་ན་ཁྲིམས་ཞིབ་ཁང་བསྐོས་བཅུག་གི་མི་འདུག་ལབ་ཀྱི་ཡོད་རེད་ཉམས་པ་སླར་གསོ་གིས། རེད་མ་རེད། འདི་རེད་འདུག་བས་རེད་མི་འདུག་བ། འདི་མགོ་སྐོར་ཐེབས་རེད་ད་ཁྱེད་རང་ཚོ། ད་ཁྱེད་རང་ཚོ་ཁ་སང་དེ་ལ་རྒྱལ་ཁ་ཐོབ་རེད་ལབ་ནས་མཇལ་དར་གཡོག་ཞུ་བྱེད་ཀྱི་འདུག་ཚོགས་གཙོ་ཚོགས་གཞོན་ལ། ཡིན་ནས་ཡང་བཀའ་མོལ་ནང་ལ་ག་རེ་གསུང་གི་ཡོད་རེད། ང་ཚོ་དོན་དག་འགྲུབ་ཡོད་མ་རེད་འགྲུབ་ཅིག་དོན་དག་འགྲུབ་ཡོད་མ་རེད། ཁྱེད་རང་ཚོ་གི་དོན་ཚན་ལྔ་བཏོན་བཞག་རྒྱུ་དེ་གཅིག་གིས་འགྲུབ་ཡོད་མ་རེད། རེད་བ། ད་འདི་ག་རེ་སྟོན་གྱི་ཡོད་རེད། མི་མང་ཚོ་བསམ་བློ་ཡག་པོ་བཏང་རོགས། ང་རང་ཚོ་ང་རང་ཚོ་གྱོང་རག་གི་ཡོད་རེད། ང་རང་ཚོ་ང་རང་ཚོ་རྐང་པ་བཅད་ཀྱི་ཡོད་རེད། ང་རང་ཚོ་ང་རང་ཚོ་མེད་པ་བཟོ་གི་ཡོད་རེད། དཔེར་ན། གལ་སྲིད་རེད་བ། ངས་ཀྱི་ད་རྣམ་པ་ཚོ་ལ་ལུང་བསྟན་ཅིག་བཤད་པ་ཡིན་ན། ད་ལུང་བསྟན་ལབ་ཀྱི་མ་རེད་འདི་ལ། གལ་སྲིད་དེ་འདྲས་ཅིག་ཆགས་པ་ཡིན་ན། ཁྲིམས་ཞིབ་པ་བས་བསྐོ་ཡས་མེད་པ་བཟོས། མཁྲེགས་འཛིན་བྱས་ཕར་ཕྱོགས་ཚུར་ཕྱོགས། ཁྲིམས་ཞིབ་པ་མེད་པ་བྱས། བཀའ་བློན་ནི་ཡོད་མ་རེད། གསུམ་མ་གཏོགས་ཡོད་མ་རེད། བསྡོམས་ན་བཀའ་ཤག་ལ། ཀ་བ་གཉིས་མི་འདུག་བ། རྡོག་རྡོག་བཤད་པ་ཡིན་ན་ཚང་བ་ཡོད་མ་རེད། ད་ཀ་བ་གཅིག་སུ་ཡོད་རེད་ལབ་ན། སྤྱི་འཐུས་ལྷན་ཁང་དེ་ཧྲ་ཐག་ཐག་ཅིག་ཡོད་རེད། ད་གལ་སྲིད་སྤྱི་འཐུས་ལྷན་ཁང་དེ་མེད་པ་བཟོ་གི་ཡིན་ཞེས་ཀྱི་ཁྱེད་རང་ཚོ་གི་མངོན་འདོད་ཅིག་བཟོས་ཡོད་རེད། གཏོར་གི་ཡིན། སྒོ་རྒྱབ་གི་ཡིན། གཅིག་བྱིན་ལ་འདི་མེད་པ་བཟོས་ན། ང་ཚོ་བོད་གཞུང་དངོས་གནས་ཁོ་ར་ད་དམངས་གཙོ་བོ་ལུགས་རེད། བོད་གཞུང་ཡོད་མ་རེད་ད། ད་རི་སེཊ་ག་འདྲས་བྱེད་ཀྱི་ལབ་ན་ག་རེ་ཆགས་ཀྱི་རེད་ད། བསམ་བློ་ཞིག་བཏང་ད། ད་གཅིག་བྱེད་དགོས་བྱེད་ཀྱི་རེད་བ། བྱེད་དགོས་བྱེད་པ་ཡིན་ན་ད་སྲིད་སྐྱོང་གི་འོག་ལ་ཁ་ཉན་པ་དེ་ཆགས་ཡ་ཡོད་མ་རེད་ད། གང་ཡིན་ཟེར་ན་དམངས་གཙོ་བོ་ལུགས་ཚར་བ། སུ་གང་ཡོད་མ་རེད་བ་ད། བོད་གཞུང་ལ་ཡ་དེ་ཡོད་མ་རེད་ད། སྐྱབས་བཅོལ་གཞུང་དེ། མེད་དུས་ག་ལ་སུས་འགོ་ཁྲིད་བྱེད་ཀྱི་རེད་ད། རྒྱལ་བ་རིན་པོ་ཆེ་གཞུང་དོན་ནས་ཨ་ནི་འཛམ་བུ་གླིང་ལ་རྒྱ་གྲགས་བོད་གྲགས་གསལ་བསྒྲགས་བྱས་ཚར་རེད། ད་ང་ཆབ་སྲིད་ནས་ད་གུས་ཞབས་མ་ཞུས་ན་ཁོང་ལ་དཔེ་གཙང་མ་གཙང་རྐྱང་ཐེ་ཇུས་མེད་ཅེས་བྱས་གསལ་བོ་གསལ་རྐྱང་ཆགས་ཚར། ཆབ་སྲིད་ནས་རྒན་ཡོལ་ཆགས་ཚར། ད་ཁོང་ལ་མཛད་དཀའ་བཟོས་རེད་བ། ད་ཁོང་གིས་གཅིག་གནང་བ་ཡིན་ན་ག་རེ་ག་གནང་གི་རེད། ཡང་འདོད་པ་ཡོད་པ་དང་མེད་པ་ཆགས་འགྲོ་གི་རེད་ཡང་། ཁོང་གིས་གནང་སྲིད་ཡས་ཡོད་མ་རེད་ཕལ་ཆེར་ཕལ་ཆེར། ད་ག་རེ་ཆགས་ཀྱི་རེད། ང་ཚོ་ཡོད་མ་རེད་ད། བོད་པ་འཐོར་ཚར་ད་ཡོད་མ་རེད། ད་བོད་པ་ལབ་ཡས་འདི་ལྟ་ཡས་ཡོད་མ་རེད་ད། སུ་གྱོང་རག་གི་རེད། ཚང་མ་ལ་ང་ཚོ་གི་ནུས་པ་འདི་གྱོང་རག་ཚར། ང་ཚོ་གི་འཛིན་སྐྱོང་སྒང་ལ་ང་རང་ཚོ་གི་ད་ལྟ་སྐྱོ་བོ་ལ་རག་ཡས་དང་སློབ་སྦྱོང་རག་ཡས་དང་མི་མང་ལ་འདི་ཚོ་ཚང་མ་གྱོང་རེད་ད། རེད་མ་རེད། ད་ད་རེས་འདི་ལ་ཡ། ཁྲིམས་ཀྱི་ཐོག་ནས་ཁྲིམས་ཀྱི་དབང་སྒྱུར་ལ་འགྲོ་ཡས་འདི་ང་ཚོ་རྡོག་རྡོག་བཤད་པ་ཡིན་ན་ང་ཚོ་ཚང་མ་ལ་ཕན་ཐོགས་ཡོད་ད། ག་རེ་བྱས་ནས་ཕན་ཐོགས་ཡོད་ལབ་ན་ད། ཁྲིམས་ཁང་འདི་ནང་ལ་ཁྲིམས་དཔོན། ཁྲིམས་ཞིབ་པ་ཚང་མ་བསྐོ་ཡས་ཡོད་ཅིག་ཆགས་སྡོད། ལམ་ཁ་བཟོས་ཤག་ད་གསར་བ་འདི་གཙང་མ་གཙང་རྐྱང་ཆགས་སྡོད་ད། ཁྲིམས་ཀྱི་ཐོག་ནས་ཆགས་སྡོད་རེད། འདི་ང་ཚོ་ཚང་མ་གི་རྒྱལ་ཁ་རེད་ད། ང་ཚོ་ལ་རག་བཞག་ཡས་ཡོད་མ་རེད། སྔོན་མ་ནས་ཁྲིམས་ཞིབ་པ་རྫུན་མ་དེ་བཏོན་དགོས་ཡོད་བཏོན་དགོས་ཡོད་བཏོན་དགོས་ཡོད་ལབ་ན་ང་ཚོ་ལ་རག་ཡས་གང་ཡང་ཡོད་མ་རེད། ཡང་ན་མི་གང་ཟག་གཅིག་ལ་ཡ་བྱེད་ཀྱི་ཡོད་མ་རེད། རེད་བ། འདི་མཁྱེན་པ་བྱེད་དགོས་རེད་ད། ཏོག་ཙམ་ད་མགོ་ཚོས་པ་བྱེད་དགོས་རེད་ད་འདི་ཚོ་རེད་བ། ད་སུ་མོ་ཊོ། སུ་མོ་ཊོ་ཁྲིམས་ནི་ཨ་ནི་ནུས་མེད་བཟོས་རེད། འདི་རྒྱུ་མཚན་ག་རེ་བྱས་ནས་བཟོས་རེད། ད་རྣམ་པ་ཚོ་མཁྱེན་གྱི་འདུག་ཨ། ཁྲིམས་འགལ་གྱི་ལས་ཀ་བྱས་ཡོད་རེད་ད། ད་འདི་ཚོ་ཚང་མ་གང་ལྟར་རྡོག་རྡོག་ཅིག་བཤད་པ་ཡིན་ན། མི་མང་ང་ཚོ་དང་ཁྱེད་ཚོ་གྱོང་ག་རེ་རག་གི་ཡོད་ལབ་ན་མགོ་སྐོར་ཐེབས་ཀྱི་ཡོད་རེད། འདི་སུས་ཀྱིས་བྱེད་ཀྱི་ཡོད་ལབ་ན་སྒང་གི་མི་ཁ་ཤས་ཅིག་གིས་བྱེད་ཀྱི་ཡོད་རེད། འདི་གཞུང་འདི་ཨ་ནི་གཏོར་ནས་དམིགས་ཡུལ་གཞན་པ་ཅིག་འཁྱེར་ནས་བཅང་གི་ཡོད་པ་ཡིན་ན་རེད། ཡང་ན་འདི་ག་འདྲ་ཅིག་ཁ་ཕྱོགས་ཅིག་ལ་བཟོ་དགོས་ཀྱི་ཡོད་ན། ད་འདི་འཆར་གཞི་སུ་འདྲ་ཅིག་སྟོན་གྱི་ཡོད་ན། ད་རྒྱབ་ལོགས་ཀྱི་ལས་ཀ་ཅིག་རེད་མ་གཏོགས་ཅིག་གི་ཨ་ནི་ང་ཚོ་མི་མང་དཀྱུས་མ་གི་ལས་ཀ་ཅིག་མ་རེད། འདི་མཁྱེན་པ་བྱེད་དགོས། ད་ཡིན་གཅིག་མིན་གཅིག་འཛམ་བུ་གླིང་འདི་གི་ནང་རྒྱལ་ཁབ་བོ་ག་འདྲས་ལུག་གི་ཡོད་ལབ་ན། དབང་འཛིན་གྱི་འཐབ་རྩོད། དབང་ཆ་འཐབ་རྩོད་སྒང་ལ་རྒྱལ་ཁབ་བོ་ལུག་གི་ཡོད་རེད། དབང་ཆ་འཐབ་རྩོད་སྒང་འཛིང་། མི་མང་དཀྱུས་མ་འཁྲུག་གི་ཡོད་རེད་ནང་ལོགས་ལ། རྒྱུ་མཚན་འདི་རེད། དཔེར་ན་པ་ཕ་བུ་གཅིག་གིས་རེད་བ། བུ་གཅིག་གིས་ནོར་འཁྲུལ་གྱི་ཐོག་ནས་མི་བསད་པ་ཡིན་ན། ད་ཕར་ཕྱོགས་མི་གིས་རྒྱབ་འདྲེ་རྒྱག་ག་ཡོང་གི་འདུག་པ་ཕ་དང་བུ་དེ་གིས་སྐྱོབ་དགོས་རེད་བ། ད་སོ་སོ་ལ་ད་ཕར་རྒྱབ་འདྲེ་རྒྱག་གི་ཡོད་པ་ད་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་ད། འདི་དང་གཅིག་པ་རེད། དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ལ་འཕོ་འགྱུར་བཏང་ཆོག་གི་ཡོད་རེད། འཕོ་འགྱུར་བཏང་བའི་སྐབས་ལ་ཆ་རྐྱེན་ཚང་དགོས་ཀྱི་ཡོད་རེད། ཆ་རྐྱེན་འདི་ག་རེ་ཚང་དགོས་རེད། ཆ་རྐྱེན་གཅིག་འདི་ག་རེ་རེད་ཟེར་ལབ་ན། འཕོ་འགྱུར་གྱི་གྲོས་ཆོད་འདི་འཁྱེར་དགོས་ཀྱི་ཡོད་རེད། འཕོ་འགྱུར་གྱི་གྲོས་ཆོད་འཁྱེར་ནས་སྤྱི་འཐུས་ལྷན་ཁང་གིས་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལ་ད་ལུང་དང་རྒྱུ་མཚན་ཚང་མ་གྲོས་ཆོད་འདི་གི་ནང་ལ་འཁྱེར་ནས་བགྲང་དགོས་ཀྱི་ཡོད་རེད། སྤྱི་འཐུས་45ལ། ད་སྤྱི་འཐུས་45འདི་ང་ཚོ་ལ་ཁྲིམས་ཁོང་ཚོ་ཡག་ག་ཡོད་རེད་བ། ད་རྒྱུ་མཚན་འདུ་བའི་དངོས་ཡོད་རེད་འདུག་རེད་མི་འདུག་འདི་ཚོ་ཚང་མ་དཔྱད་ཞིབ་བྱས་ནས་མཐའ་མ་ཐག་གཅོད་འདི་གྲོས་ཆོད་འདི་གི་སྡོམ་རྒྱག་ནས་བཟོས་བྱས་རྒྱབ་སྐྱོར་འཚོལ་གྱི་རེད། ད་མུ་མཐུད་ཡོད་མེད་ཞེས་བྱས། ཨ་ནི། གསུམ་ཆ་གཉིས་ལོངས་དགོས་པ་རེད། འདིའི་ལས་སླ་པོ་མ་རེད་ད། ཕྱེད་ཀ་ཡང་མ་རེད་ད། གསུམ་ཆ་གཉིས། སྤྱི་འཐུས་45ནས་30ནས་ཡར། དཔེ་ཚད་མཐོ་པོ་རེད་བ། ད་དེ་ཚོ་ལ་ལོན་ཡ་དེ་དཔེ་ཁག་པོ་རེད་བ། ད་དེ་ཚོ་ཚང་མ་མཐུན་ཡ་དེ་ག་འདྲ་བདེན་པ་ཡིན་མིན་གྱི་སྒྲུབ་ཐུབ་ཀྱི་ཡོད་རེད་བ། ད་དེ། འདིའི་ཕྱོགས་གཅིག་ནས་མ་ཡིན་པ། མདོ་དབུས་ཁམས་གསུམ་གྱི་ཚང་མས་ཀྱི་ཨ་ནི་མཉམ་དུ་ཨ་ནི་འོས་འཕེན་ནས་ད་གསུམ་ཆ་གཉིས་སྒྲུབ་དགོས་པ་རེད། དེ་ནས་ཁྲིམས་འཆར་ཆགས་ཚར་རེད་ད་དེ། འདི་ལ་ཁྲིམས་འཆར་གྲོས་ཆོད་ཀྱི་ཁྲིམས་འཆར་ཟེར་ན་འདི་རེད། ད་ཁྲིམས་ཀྱི་བཟོ་ཡ་འདི་ལག་ལེན་འདི་བསྟར་སྟངས་འདི་རེད། ཁ་སང་གྲོས་ཚོགས་ནང་ལ་ད་ལྟ་ཁྲིམས་ཞིབ་ཀྱི་ཁྲིམས་འཆར་བཟོ་རྒྱུ་འདི་ད་ག་རང་རེད་ད། ད་ག་རང་རེད་ད། ཚད་མཐོ་པོ་ཐོག་ནས་ཐོབ་རོགས། ཁྲིམས་ཀྱི་དབང་སྒྱུར་ཟེར་ན་འདི་རེད་ད། འདི་ལ་ང་དང་ཁྱོད་དང་དེ་འདྲ་ཡོད་མ་རེད་ད། འདི་ལ་ཁྲིམས་ཀྱི་དབང་ནི་མ་གཏོགས་འགྲོ་ས་ཡོད་མ་རེད་ད། ད་རྣམ་པ་ཚོ་མཁྱེན་དགོས་ཀྱི་རེད་ད། དེ་ཚོ་མི་རབས་རྒན་པ་དེ་ཚོ་ཁྲིམས་ཀྱི་འོག་གི་མ་གཏོགས་ཅིག་གི་གང་ཟག་གི་དབང་སྒྱུར་ལ་འགྲོ་ས་ཡོད་མ་རེད། འདི་རྣམ་པ་ཚོ་མཁྱེན་དགོས་རེད་ད། ང་ཚོ་གི་སྤྱི་ཚོགས་ཀྱི་དངོས་གནས་འཆམ་མཐུན་སྒང་ལ་ད་ང་རང་ཚོ་ཏོག་ཙམ་མགོ་ཚོས་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གི་འདུག་མཐའ་སྡོམ་འདི་ལ་ད་འདི་རིང་པོ་མ་ཆགས་པའི་ཐོག་ནས་ཨ་ནི་རྣམ་པ་ཚོ་ང་རང་ཚོ་ད་འཆམ་མཐུན་སྒང་ལ་ད་རྣམ་པ་ཚོ་ང་རང་ཚོ་ལ་ད་རིང་ཚང་མ་ལ་ཡ་རྒྱལ་ཁ་གཅིག་འདི་ག་རེ་རེད་ལབ་ན་གཙོ་བོ་འདི་ཁྲིམས་ཞིབ་པ་བསྐོས་ཐུབ་ཡ་འདི་ཆགས་བསྡད་ཡོད་རེད་བ། འདི་ང་ཚོ་རྒྱལ་ཁ་ཆེན་པོ་ཅིག་རེད། རེད་བ། དེ་ནས་སྤྱི་འཐུས་ཚང་མ་ལ་སྤྱི་འཐུས་45སྤྱི་འཐུས་ལྷན་ཁང་ལ་ཡ་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན་ད། ཨ་ནི་འདི་ནང་ནས་དམིགས་བསལ་གྱི་ད་རྣམ་པ་ཚོ་ཚང་མས་ཀྱི་ད་མིག་མཐོང་ཡོད་རེད། གོ་ཡོད་རེད། ཐོས་ཡོད་རེད། ད་མྱོང་ཡོད་རེད། ཁྲིམས་ཀྱི་དབང་སྒྱུར་གྱི་ཐོག་ལ་ཨ་ནི་འཐབ་རྩོད་གནང་བསྡད་མཁན་ཚང་མ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན་ད། ཁྱེད་ཚོའི་གི་ཨ་ནི་ཉམས་པར་སླར་གསོ་བ་འདི་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ད།